ཡ་ཚང་མ་ལ་ཇུ་ལེ་ཕི་ཏོག་བདེ་ལེགས། ད་དང་ནི་རེ་ངག་དབང་ཉི་མའི་བི་ཌིའོ་ཞིག་གློག་བརྙན་ཅིག་བཅོ་ཅེག་ཆ་མི་ནུག་ཡ་ལེ། ནི་ངག་དབང་ཉི་མའི་གི་ནི་གློག་བརྙན་གསན་གཟིགས་གནང་མཁན་ཚང་མ་ལ་ཇུ་ལེ་དང་ཚང་མ་ཁམས་བཟང་ཡོད་པའི་རེ་བ་ཡོད། ད་ཡང་ཅི་བྱེད་ལེ་དང་འདི་རེ་ཡང་ཝི་ལོག་ཟེར་རེ་ཅིག་བཅོ་རུག་པ་ལེ། དེ་ཙོགས་ཅིག་བཅོས་ན་ནི་ཅི་རེ་ཁོ་ཕན་ཐོགས་མེད་མཁན་ཅིག་ཙོགས་ཤིག་ལ་ལེ་ཅི་ཟེར་ན། ཞག་དང་ང་ཏོག་ཅབ་ལར་ཡང་ཚོགས་ཤིག་ཚོགས་ཏེ་དང་ཁུ་རི་མ་ཆ་ཅིག་མ་ནི་ཁོ་ཞག་དང་ཁུ་རི་མ་ཆེན་ད་ག་ནི་གློག་བརྙན་ཅིག་བཅོན་ད་ན་ནི་ཨ་ནི་ཁོ་ཕན་མི་ཐོགས་ཅིག་ཙོགས་ཤིག་ཚོར་ར་ལ་ལེ། སོང་པ་སང་གློག་བརྙན་ཅིག་མ་བཅོས་པིན། དེ་ནས་དག་ས་ཡི་གྲྭ་ཤག་ནས་ད་སྡོད་ཡ་ལེ། སོང་པ་སང་ཡང་མདང་དེ་རིང་ང་ཚོའི་ལ་དྭགས་ཕྱོགས་ཀུན་རྒྱ་གར་ནང་ལ་ད་ཅི་བྱ་ལེ། ནས་དུས་ངན་པ་ཟེར་ན་མི་ནུག་སེམས་པ་སྐྱོ་བའི་དུས་ཙོགས་ཤིག་ཡིན་ནག་ཚང་མ་རག་ལ་ལེ། མདང་དེ་རིང་དུས་ཤིག་ལ་ང་དང་ཚང་མ་ནས་ཉིན་ལའང་འཇིགས་སྣང་མཚན་ལའང་འཇིགས་སྣང་ནས་མི་མང་པོ་ཞིག་མཚན་ལ་གཉིད་མ་ཡོང་ཟེར་ར་ཙོགས་ཧ་ལ་ལེ། ནས་སྡུག་བསྔལ་མང་པོ་ཞིག་ཡོད་ཀྱག་སོང་པ་སང་ནས་དེ་ནས་ང་རང་ང་དང་ཚང་མ་ད་ཡིན་ན་ཁ་ཏ་འདུག་སྟེ་སྡུག་བསྔལ་ཙམ་ཞིག་ཡོད་ཀྱག་དེ་ནང་བཞིན་ང་དེ་ཡ་ནི་སྲིད་པ་ཧ་ལ་ལེ། ཨ་ནི་ཁོང་ངོ་ནས་ནི་ང་དེ་ཕི་ཡ་ནི་ཅི་བྱ་ལེ་ང་དེ་ཡ་ནི་བསམ་བསམ་མུན་སྲུང་ཡིན་ཅིག་དང་འོ་བརྒྱལ་ཙམ་ཞིག་ཡོད་འགྲོ། ཨ་ནི་དེ་སྲིད་པ་འོ་ནི་ནང་མི་ནང་ཚང་ཧ་ལ་ལེ་ཨ་བ་ལེ་ཨ་མ་ལེ་མིག་ཤིང་མིང་པོ་ཙམ་ཅིག་ཚེར་ཁ་ཡོད་འགྲོ་ཧ་ལ་ལེ། ཁོང་ངོ་ཙམ་ཅིག་ཚེར་ཁ་ཡོད་འགྲོ། སོང་པ་སང་ཨ་ནི་དག་ས་ཡང་ཡི་ག་ཡང་ངག་དབང་ཉི་མ་ཡང་ཡི་ག་མོ་བེལ་ལག་ཐོག་ཁ་པར་སེན་ཅིག་དང་དེ་ནང་ལོགས་ལ་ཡང་མེ་སེཇ་ཞིག་མཐོང་པ་ལེ། དེ་མེ་སེཇ་པོ་ད་བདེན་པ་རང་ཡིན་ན་ནི་གནས་ཚུལ་གཏམ་བཟང་དང་གནས་ཚུལ་བཟང་པོ་ཞིག་ཡིན་ན་བསམ་རག་ལ་ལེ། ད་ནི་གནས་ཚུལ་པོ་ནི་ཏན་ཏན་ཡིན་མིན་ཨ་ནི་དེ་ཙམ་གྱི་རྒྱུས་མེད། ཏན་ཏན་ཡིན་ན་ཨ་ནི་ང་དང་ཚང་མའི་ཕི་ཨ་ནི་གཏམ་བཟང་ཅིག་དང་ཨ་ནི་ཡང་ཨ་ནི་ཅི་བྱ་ལེ་ཨི་ཙོགས་ཀྱི་ཨ་ནི་ནག་བར་དོ་དང་ཨ་ནི་སེམས་སྡུག་དང་དཀའ་ངལ་ནས་ཨ་ནི་ཐར་ཅེས་སི་དུས་ཤིག་ཙོགས་ཤིག་ཅི་དང་ནི་ཁོ་ཨ་ནི་འཁོར་བ་ཁབ་ཀྱི་རྩེ་མོ་ལ་བདེ་བ་ནམ་ཡང་ཡོད་མ་ཡིན་ཟེར་ར་ཐོག་ཏུ་འཁོར་བའི་ནང་ལོགས་ལ་བདེ་བ་དང་སྐྱིད་པོ་ཞིག་ཡོད་མེད་ཀྱག་ཟེར་རམ། ཡིན་ན་ཡང་གནས་སྐབས་ཀྱི་ཨ་ནི་བདེ་བ་ཙམ་ཅིག་ཨ་ནི་སེམས་ཨ་ནི་སྡུག་བསྔལ་ནས་ཨ་ནི་ཐར་ཅེས་ཙམ་ཞིག་ཨ་ནི་བདེ་བ་ཞིག་ཡོང་ཁག་བསམ་རག་ལ་ལེ། སོང་པ་སང་ཨ་ནི་དག་ས་ཨ་ནི་ཡུ་ཊུབ་བརྒྱུད་དེ་ཁ་ཅིག་གི་ཝ་ཙབ་ནང་ལོགས་ལ་ཨ་ནི་ཡི་གེ་ཅིག་བཀལ་འདུག་པ་ལེ། ཨ་ནི་ང་དེ་ཨ་ནི་རྒྱ་གར་གྱི་ཨ་ནི་ས་མཚམས་ལ་ཡོད་མཁན་ནི་སྲིད་པ་དང་པ་ཀི་སི་ཐན་གྱི་ཨ་ནི་ས་མཚམས་ལ་ཡོད་མཁན་ནི་སྲིད་པ་གཉིས་ཀ་ཨ་ནི་གཉིས་ཀ་དེ་ནི་རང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 ་གི་ས་མཚམས་ནས་ལོག་སྟེ་ཨ་ནི་ལོག་ཅེས་ཟེར་ནས་དམག་ཧ་ལ་ལེ་དམག་འཁྲུག་མི་རྒྱབ་ཅེས་ཟེར་ནས་ཨ་ནི་ད་ཅི་ཟེར་ལེ་ཐག་གཅོད་ཞིག་བྱུང་སྟེ་ནག་རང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 ་སྲིད་པ་འོ་རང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 ་ཡུལ་ལ་ལོག་སྟེ་ཆ་ཅེས་ཟེར་ཐག་གཅོད་ཞིག་བྱུང་སྟེ་ནག་ཟེར་ཙོགས་ཀྱི་མེ་སེཇ་ཙོགས་ཤིག་འདུག་ཧ་ལ་ལེ། སོང་པ་སང་ཨ་ནི་བདེན་པ་རང་ཨ་ནི་གནས་ཚུལ་ངོ་མ་ཡིན་ན་གཏམ་བཟང་ནང་ཨ་ནི་སྐྱིད་པོ་ཡོང་ཅེས་ཟེར་ཨ་ནི་མེ་སེཇ་ཟེར་ཤེས་མ་ན་ལེ། ཨ་ནི་དེ་ཟུག་ཞིག་ཡིན་ནག་བསམ་རག་ལ་ལེ། ཨ་ནི་ད་ང་རང་ཉི་མ་གི་ཨ་ནི་སྨོན་ལམ་ཅིག་བཏབ་རྒྱུ་ཞིག་མ་ནི་ཨ་ནི་ང་དགོན་པ་བསྡད་མཁན་ནི་གྲྭ་པ་ཞིག་ཅང་མེད་ཀྱག་ཨ་ནི་ཨི་ཨ་ནི་མེ་སེཇ་པོ་ཨི་ཨ་ནི་ཡི་གེ་པོ་བདེན་པ་རང་ཡིན་ཞིག་བསམ་པའི་ཨ་ནི་བསམ་བློ་ཁུར་ཏེ་སྨོན་ལམ་བཏབ་ཅེས་ཤིག་ག་ལ་ལེ། ཨི་ཙོགས་ཨ་ནི་མེ་སེཇ་པོ་བདེན་པ་རང་ཡིན་ཞིག་བདེན་པ་རང་ཆགས་ཤིག་བསམ་པའི་སྨོན་ལམ་བཏབ་ཅེས་ཤིག་སོང་པ་སང་ཨ་ནི་དག་ས་ཨ་ནི་གཏམ་བཟང་གི་ཨ་ནི་མེ་སེཇ་ཅིག་འདུག་པ་ལེ། དེ་ངས་ཨི་ཀ་བོར་ཡིན། ཨ་ནི་ཉེ་ཞ་ཨིང་ལིཤ་ཤེས་མཁན་ནུ་ན་མང་ཨ་ནི་དེ་ཚོ་གནས་ཚུལ་ཧ་མ་གོ་སྐག་སོ་ལེ། སོང་པ་སང་ང་རང་བསམ་བློ་ལ་གཏམ་བཟང་ཡིན་གྱི་འདུག་བསམ། ཚང་མ་ཇུ་ལེ། ངག་དབང་ཉི་མའི་བི་ཌིའོ་གསན་གཟིགས་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ། ཇུ་ལེ།